བཤད། དེ་ཡིན་ན་ད་འདི་ལོ་འགའ་ཤས་ཀྱི་སྔོན་ནས་བཟུང་སྟེ་ཡིན་ན་ད་ང་ཚོ་ཅིག་རྒྱལ་སྤྱི་དང་རྒྱལ་ནང་གང་ནས་ཡིན་ན་ཡང་ང་ཚོ་རྗེ་རིན་པོ་ཆེ་འདི་ལ་ཞིབ་འཇུག་གནང་ཡ་དང་ཁོང་གི་རིན་ཐང་བླང་མཁན་གྱི་མི་ཇེ་མང་ནས་ཇེ་མང་རེད། ཡིན་ན་ཡང་ད་ང་ཚོ་རྗེ་རིན་པོ་ཆེ་ཁོང་ཚང་གི་ཡིན་ན་ཅིག་ད་ཕ་ཡུལ་དེ་ཚོ་གང་ཡིན་ན། ཁོང་ཚང་གི་རྣམ་ཐར་ག་འདྲ་ཡོད་པ་དེའི་ཕྱོགས་ལ་ཞིབ་འཇུག་བྱ་ཡ་མ་གཏོགས་ཁོང་ཚང་གི་ཅིག་ལྟ་སྒོམ་སྤྱོད་གསུམ་གི་ཕྱོགས་འདི་ནས་ཡིན་ན་རིན་ཐང་ག་འདྲ་ཡོད་གི། ང་ཚོས་དེའི་ཕྱོགས་ལ་ཞིབ་འཇུག་ག་རེ་གནང་དགོས་གི། ཡང་ན་ཁོང་ཚང་གི་ལྟ་སྒོམ་སྤྱོད་གསུམ་དེ་ལ་ང་ཚོས་ཇི་ལྟར་སློབ་སྦྱོང་བྱེད་དགོས་ཡ་འདིའི་སྐོར་ནས་ཡིན་ན་ཅིག་ཞིབ་འཇུག་བྱེད་མཁན་དང་དོ་སྣང་བྱེད་མཁན་དེ་ཉུང་ཉུང་རེད། དེ་དང་དེ་ལྟ་བུ་ལ་དམིགས་ནས་ད་ད་ལོ་ཡིན་ན་ང་ཚོ་མཚོ་སྔོན་མི་རིགས་སློབ་ཆེན་ཙོང་ཁ་པ་ཞིབ་འཇུག་གླིང་འདི་ཡིན་གྱི་ན་གཙོ་སྒྲུབ་མཛད་ནས། ད་ང་ཚོ་ཙོང་ཁ་པ་རྒྱལ་སྤྱིའི་རིག་གཞུང་བགྲོ་གླེང་འདི་ཡང་ང་ཚོ་མཚོ་སྔོན་ནས་ཚོགས་ནི་རེད། དེ་ཡིན་ད་ན་དེ་རིང་གི་ལེ་ཚན་ནང་དུ་ང་ཚོས་ཡིན་ན་རྗེ་རིན་པོ་ཆེ་ཁོང་ཚང་གི་རྣམ་ཐར་དང་ལྟ་སྒོམ་སྤྱོད་གསུམ་འདི་དང་འབྲེལ་ནས། ད་རྗེས་མ་ཡིན་ན་ང་རང་ཚོས་རྗེ་རིན་པོ་ཆེ་ཁོང་ཚང་ལ་རྗེས་སུ་ཡི་རང་དང་། ཁོང་ཚང་གི་རིན་ཐང་འདི་བླངས་ན་ད་ང་ཚོས་ག་རེ་བྱས་ནས་བླང་དགོས་རེད། ཁོང་ཚང་གི་ལྟ་སྒོམ་སྤྱོད་གསུམ་དེ་ཚོ་ང་ཚོས་ཞིབ་འཇུག་གནང་ན་ཇི་ལྟར་གནང་དགོས་གི་འདིའི་སྐོར་གྱི་བགྲོ་གླེང་ཐུང་ཐུང་ཟིག་འོ་ལགས་སོ། དེས་ན་འདི་ད་ཐོག་མར་ཁྱེད་རང་ང་ཚོ་མཚོ་སྔོན་མི་རིགས་སློབ་ཆེན་དེ་ནས་ཙོང་ཁ་པ་ཞིབ་འཇུག་ལྟེ་གནས་ཀྱི་འདི་གདན་ཞུའི་ཆེད་མཁས་པ་ཞིག་ཡིན་པའི་ཆ་ནས་ཁྱེད་རང་གི་ཐོག་མར་ཡིན་ན་ད་ང་ཚོ་ད་ལྟ་ཡིན་ན་རྗེ་ཙོང་ཁ་པ་ཁོ་ཚང་ང་མཚོན་ན་ད་ང་ཚོ་ཅིག་རྒྱལ་སྤྱི་རྒྱལ་ནང་ཐམས་ཅད་ན་སེམས་ཅན་གྱིས་ཧ་གོ་གི་རེད་པ། དེ་ཡིན་ན་ད་ཁོང་ཚང་ཡིན་ན་དེ་འདྲའི་ཅིག་སྐྱེས་བུ་ཆེན་པོ་ཞིག་ཆགས་དགོས་ཡ་དང་གཙོ་བོ་ཡིན་ན་ཁོང་ཚང་གི་ད་སྐུ་ན་གཞོན་པའི་དུས་ན་རིམ་བཞིན་ད་ཡིན་ན་ཅིག་བསླབ་པ་སློབ་གཉེར་ཇི་ལྟར་བྱས་ནས་ན་ད་གཙོ་བོ་དེ་དེ་འབྲེལ་བ་ཡོད་གི། དེ་ཡིན་ན་ཁྱེད་རང་གི་ཐོག་མར་ཡིན་ན་ད་རྗེ་རིན་པོ་ཆེ་ཁོ་ཚང་སྐུ་ན་ཕྲ་བའི་དུས་སུ་ཡིན་ན་ད་ཁོང་ཚང་གི་ཡང་དེ་ལྟར་གསུངས་ཡོད་གི། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ་ཟེར་དེ་འདྲ་གསུངས་ཡོད་གི། དེ་ཡིན་ན་ད་ཆུང་དུས་ཡིན་ན་བསླབ་པ་སློབ་གཉེར་ཅི་འདྲ་བྱས་ན་དེའི་སྐོར་ནས་མདོ་ཙམ་བརྗོད་ན། ཡ། རེད། སྤྱིར་བཏང་རྗེ་ཙོང་ཁ་པ་འདི་ད་ལྟའི་གི་ཆ་ལ་བྱས་ན། ད་ང་རང་ཚོ་བོད་ཀྱི་ནང་བསྟན་ཆོས་ལུགས་ཀྱི་ད་ཅིག་མཁས་དབང་ཅིག་ཡིན་པ་མ་ཙམ་དུ་མ་ཟད། ད་འཛམ་གླིང་གི་པའི་རིག་གནས་ཀྱི་བང་མཛོད་ཀྱི་ནང་ལ་ཡང་ད་རྗེ་ཙོང་ཁ་པའི་གི་རིགས་ལམ་དང་རྗེ་ཙོང་ཁ་པའི་ལྟ་སྒོམ་དེ་ཧ་ཅང་གི་མཚན་ཉིད་ཆེན་པོ་འདུག་འདི་ཁོང་ལྟ་བུ་ཅིག་ཡིན་ན། དང་པོ། ད་ང་ཚོ་སྤྱི་ལུགས་ཀྱི་དབང་དུ་བྱས་ན། སྤྱི་ལོ་1357་གི་ལོ་ལ། 57་ལོ་ལ་འཁྲུངས་པ་རེད། ད་འཁྲུངས་ས་འདི་ང་ཚོ་ད་ལྟ་གི་ད་སྐུ་འབུམ་གྱི་ས་ཆ། ད་ཟི་ལིང་གི་ས་ཆ་ཟེར་ན་ཆོག་གི་རེད། རེད་པ། ཙོང་ཁའི་ཡུལ་ལྗོངས་ཟེར། ཨོ་ལགས་སོ། ས་ཆ་འདིའི་ནང་འཁྲུངས་པ་ཅིག་རེད། དེ་འཁྲུངས་ནས་ཁོང་ད་དང་པོ་དགུང་ལོ་ད་3་གྱི་སྐབས་སུ་དགེ་བསྙེན་སྒྲུབ་པ་གཅིག་ལ། དགུང་ལོ་7་གྱི་སྐབས་སུ་ཆོས་རྗེ་དོན་གྲུབ་རིན་ཆེན་གྱི་སྐབས་ནས་རབ་ཏུ་བྱུང་ནས། ད་བྱ་ཁྱུང་དགོན་པ་ཡོད་ས་འདི་ལ་ཡང་སློབ་གཉེར་གྱི་འགོ་བཙུགས་ནས། དེ་ནས་དབང་དང་ད་ག་ནང་བཞིན་གྱི་ཅིག་མདོ་སྡེ་རྒྱན་གྱི་བཤད་པ་ལ་སོགས་པ་ཆོས་རྗེ་དོན་གྲུབ་རིན་ཆེན་གྱི་སྐུ་མདུན་ནས་གསན་པ་དེ་འདྲ་ཅིག་རེད། དེ་ནས་དགུང་ལོ་16་དང་17་གྱི་བར་དེ་ལ། ཡ། དེ་ནས་དེ་སྐབས་སུ་ད་དབུས་གཙང་ཆོས་ཀྱི་ཞིང་ཁམས་ཟེར་དུས། ཧ་ཅང་གི་ད་དབུས་གཙང་གི་ནང་ལ་ཆོས་དར་བའི་སྐབས་རེད། དེ་བྱས་དུས་ཁོང་ད་ཁོང་ཡ་ཕེབས་སོང་བ་རེད། ད་དེ་དུས་ཀྱི་སྐབས་ལ་ཡིན་ན། ད་འདི་ང་ཚོ་དགེ་བཤེས་ཚང་གིས་མཛད་པའི་ཚིགས་བཅད་ཤོ་ལོ་ཀ་17་པ་ཞིག་ཁོ་ཚང་གི་ནང་ཨོ་དེ་འདྲ། དེའི་ནང་ལ་ད་17་པ་ལ་དུས་གསུམ་གཟིགས་པ་ཡི། བླ་མའི་བཀའ་དང་རང་གི་དད་སྟོབས་ཀྱིས། དབུས་གཙང་ཆོས་ཀྱི་ལྗོངས་སུ་གོམ་ཁ་བསྒྱུར་ཟེར། ད་དེ་འདྲ་ཚིག་ཅིག་ཡོད་རེད། ད་དགུང་ལོ་17་གྱི་སྟེང་ནས། དགུང་ལོ་17་གྱི་ཐོག་ལ་ཕར་དབུས་གཙང་ལ་ཕེབས་པ་དང་། ད་སྐབས་སྐབས་ལ་ཡང་16་ཟེར་མཁན་ཡོད། ཨོ་ལགས་སོ། གང་ལྟར་ཨ་ནི་16་དང་17་གྱི་བར་དེ་ལ་ཕར་ཡ་ཨ་ནི་དབུས་གཙང་གི་ཕྱོགས་ལ་ཡར་ཕེབས་འགྲོ་བའི་སྐབས་ལ། ད་ལྟར་ན་བུ་ད་ལམ་ཁ་བདེ་བོ་ཅིག་ཡོད་མ་རེད། དེ་དུས་ཡིན་ན་ད་ཧ་ཅང་གི་མཐུན་རྐྱེན་སྐྱོ་བོ། དེ་མ་དགོས་ད་སྤྱི་བཏང་གི་མི་གི་འགྲོ་ལམ་ཡང་བདེ་བོ་མེད་པ་དེ་འདྲ་ཅིག་གི་སྐབས་ལ། ད་ཁོང་གཅིག་པུ་ཞིག་ནས་ཨ་ཅོ་རེ་ཕེབས་བྱས། ད་ཡ་དབུས་ཀྱི་ཐག་ཉེ་ས་དེ་འདྲ་ཅིག་ནས་ད་ཚོང་པ་ཁ་ཤས་དང་འགྲོགས་ནས་ཕེབས་སོང་བ་དེ་འདྲ་ཅིག་ད། དེ་ནས་དང་པོ་ད་ཡི་གེ་ནས་ཕར་ཕྱིན་ནས་འགོ་བཙུགས་ཀྱིས་གསན་པ་རེད། དེའི་སྐབས་ལ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ད་བསླབ་བྱ་ཅིག་ཡོད་རེད། ཁོང་ལ་ཚིགས་བཅད་ཀྱི་བསླབ་བྱ་ཅིག་ཡོད་རེད། དེའི་ཐོག་ནས་བཤད་ན་ད་དང་པོ་ཕར་ཕྱིན་དང་ད་དེ་འདྲའི་གི་དབུས་གཙང་གི་པའི་ཆོས་གྲྭ་ཆེན་པོ་ཐམས་ཅད་ཀྱི་ནང་ལ་ཕར་ཚུར་སྐོར་ར་བརྒྱབ་ནས་ག་ལེ་ག་ལེ་ཕར་ཚུར་ཕེབས་ནས། ད་ང་ཚོའི་གི་ག་ལེ་བསམ་བློ་བཏང་ན་སྐབས་དེ་དུས་ཁོང་ལ་དེ་འདྲའི་གི་ད་ལམ་བདེ་བོ་མེད་པ་དང་མཐུན་རྐྱེན་སྐྱོ་བོ་ཡིན་པའི་སྐབས་ལ་ད་ཧ་ལས་པའི་སྐུ་ངལ་ཅིག་བསྐྱོན་འདུག་བསམ་བསམ་ཅིག་ད་ལྟ་ག་ལེ་བསམ་བློ་བཏང་ན་དེང་སང་གི་དུས་ཚོད་ལ་མཐུན་རྐྱེན་ཡག་པོ་འགྲོ་ལམ་བདེ་པོ་དེ་འདྲ་ཡོད་པའི་སྐབས་ལ་ཡང་སློབ་སྦྱོང་གི་གྲུབ་འབྲས་འདྲ་པོ་དེ་དེ་ཙམ་གྱིས་སོན་གི་མེད་པའི་སྐབས་ལ་ད་ཁོང་གི་སློབ་སྦྱོང་དེ་ཧ་ཅང་གི་ད་དཔེར་ན་མདོ་ཕྱོགས་ནས་བཤད་ན་ད་དཔེ་བྱང་ཆུབ་ལ་སོགས་པ། ད་ག་ནང་བཞིན་གྱི་ལྟ་བའི་གི་སྐོར་གྱི་ད་མགོན་པོ་ཀླུ་སྒྲུབ་ཀྱི་རིགས་ཚོགས་ལ་སོགས་པ། དེ་ནས་པའི་སྔགས་ཕྱོགས་ནས་བྱས་པ་ཡིན་ན་ཡང་དེ་ནས་གསང་འདུས་བདེ་མཆོག་འཇིགས་བྱེད་དེ་ནས་རྒྱུད་སྡེ་བཞི་གི་པའི་ཧ་ལམ་ཅིག་གཞུང་མན་ངག་མ་ལུས་པ་ལ་ད་དབུས་གཙང་གི་ས་ཆ་གང་ནས་གང་དུ་ཨ་ནི་སློབ་དཔོན་གང་ཡག་ག་འདུག་དེ་ནས་ཆོས་བརྒྱུད་ཀྱི་ཐོག་ནས་བསམ་བློ་བཏང་ན་པའི་འདི་བཀའ་བརྒྱུད་པ་རེད། འདི་རྙིང་མ་པ་རེད། འདི་ས་སྐྱ་པ་རེད་ཟེར་ནས་སྐབས་དེ་དུས་ཁོང་ད་ཆོས་བརྒྱུད་གསུམ་བཞི་ཅིག་ཡོད་པ་རེད་བ། དེ་བྱས་དུས་ཁོང་གི་ཆོས་ནི་ཁྱད་པར་ཆོས་ནི་མ་ཤེས་པ། ད་ཕྱོགས་རིས་ཅི་ཡང་མེད་པ། ཕྱོགས་རིས་ཅི་ཡང་མེད་པ། ད་སློབ་དཔོན་གང་མཁས་པ། གང་མཚན་སྙན་ཆེ་བ། གང་པའི་ཅིག་མན་ངག་གི་གཏེར་མཛོད་ཡིན་པ་ཐམས་ཅད་ལ་བརྟེན་བྱས་དེ་ནས་པའི་སློབ་གཉེར་དེ་ཧ་ཅང་གི་གཏིང་ཟབ་པོ་ཅིག་གནང་བ་དང་། དེ་ནས་ཁོ་རང་གི་མཐུ་སྟོབས་དེ་གཞན་དང་མི་འདྲ་བ་ཅིག་ཡོད་པ་ད་ཁོ་གསུང་འབུམ་དང་ཁོང་གི་མཛད་པ་འཕྲིན་ལས་ལ་བལྟས་ན་ད་ལམ་སང་ཧ་གོ་རྒྱུ་ཡོད་པ་དེ་འདྲ་ཅིག་རེད། འོ་ལགས་སེ། ད་ཁྱེད་རང་གི་གོང་ནས་གསུངས་ད་གཙོ་བོ་དེ་ཡིན་ན། ད་འདི་ཁོ་རང་ལྷ་ས་མ་སོང་བའི་ཡར་སྔོན་དེ་ཡིན་ན་ད་ཆོས་རྗེ་དོན་གྲུབ་རིན་པོ་ཆེ་དེ་ཡང་ཞེ་གི་ཁོང་ཚང་ལ་སྐུ་དྲིན་ཆེན་པོ་ཡོད་རེད། ཨོ་དེ་རེད། ད་དགུང་ལོ་ད་ཁ་ཤས་ཀྱི་ཡིན་ན་16་ཟེར་གི་ཡོད་རེད། ཁ་ཤས་ཀྱི་17་ཟེར་རེད། ཁ་ཤས་17་རེད་ད། དེའི་བར་དུ་ལ་ད་ང་རང་ཚོ་ཆོས་རྗེ་དོན་གྲུབ་རིན་པོ་ཆེ་ཁོ་ཚང་གི་ཡིན་ན་ད་འབྲི་ཀློག་ནས་བཟུང་སྟེ། ད་ནི་ཁོས་ད་ཁོ་རང་ག་ལེ་སྐྱེད་སྲིང་བྱས། སྐྱེད་སྲིང་བྱས། དེ་ནས་ད་མ་ཟད་ཡིན་ན་ད་ང་ཚོ་ཅིག་དབུས་གཙང་ལ་འགྲོ་ན་ཡང་ཆོས་ཚན་གང་དག་ལ་སློབ་གཉེར་བྱ་དགོས་ཡ་དང་། དེའི་སྐོར་ནས་ཡང་མཛུབ་སྟོན་ཟབ་མོ་ཞིག་གནང་། ད་ནི་ད་ཁོང་རང་ཡར་ཕེབས། ད་ཁྱེད་རང་གི་གོང་དུ་གསུངས་པ་ནང་བཞིན། ཨོ་དེ་རེད། ད་གྲུབ་མཐའ་རིས་མེད་ཀྱི་སྒོ་ནས། ད་གང་ན་མཁས་པ་ཡོད་ན། གང་ན་གདམས་ངག་ཡོད་ན་ཁོ་ཚང་དེར་འགྲོ། དེ་རེད། དེ་ཡིན་ན་ད་སྐབས་དེ་ང་ཚོ་བོད་ནང་ལ་མཚོན་ན་ཁོ་ཚང་ཡར་ད་དབུས་གཙང་ལ་ཕེབས་ན། དེ་ནས་ད་ང་ཚོ་ཅིག་གྲུབ་མཐའ་གི་ཆ་ནས་ཡིན་ན་རྙིང་མ་པ། བཀའ་བརྒྱུད་པ། དེ་གི་ས་སྐྱ་པ། ད་དེ་འདྲ་མ་གཏོགས་ཅིག་དགེ་ལུགས་པ་ཟེར་གྱི་སྐབས་དེ་ཡོད་མ་རེད་པ། གཏན་ནས་ཡོད་མ་རེད། དེ་འདྲ་ཡིན་ན་ད་ཁོང་ཚང་ང་དེ་ལྟ་བུ་གི་གྲུབ་མཐའ་མ་འདྲ་བའི་བླ་མ་དེ་དག་ཚོ་བསྟེན་ནས། རྗེས་མ་ཡིན་ན་ཁོང་ཚང་ང་ཡང་བླ་མ་དེ་དག་ཡིན་ན་ཆོག་གི། དེ་ནས་གྲུབ་མཐའ་དེ་དག་དང་མ་འདྲ་བའི་ད་རིགས་ལམ་གསར་བ་ཞིག་ཟེར་ན་ཆོག་གི། ལྟ་བ་གསར་བ་ཞིག་ཆགས་སོང་། འོ་ན་ཁོ་རང་ལ་ལྟ་བ་དེ་འདྲ་ཞིག་ཆགས་དགོས་ཡ་དེ་རྒྱུ་མཚན་གཙོ་བོ་གང་ཐུག་ད་ང་ཚོས་འདུག་སེ་ཞིབ་འཇུག་བྱས་ན། དང་པོ་ནས་རྗེ་རིན་པོ་ཆེ་གིས་ངས་སློབ་སྦྱོང་བྱས་ནས། དེ་ནས་ཆོས་བརྒྱུད་དེ་དག་དང་མི་འདྲ་བའི་ད་ཆོས་བརྒྱུད་གསར་བ་ཅིག་གམ་ཡང་ན་གྲུབ་མཐའ་གསར་བ་ཅིག་བཙུགས་དགོངས་པའི་དགོངས་པ་དེ་ཡོད་མ་རེད། ཡོད་མ་རེད། ད་ལྟ་བྱས་ན་ང་ཚོས་གསར་གཏོད་བྱ་དགོས་ཟེར་བསམ་བློ་དེ་ཡོད་མ་རེད། ཡོད་མ་རེད། ད་ངས་གྲུབ་མཐའ་གསར་བ་ཅིག་བཟོས་ནས་ང་རང་གི་ལུགས་གསར་བ་ཅིག་བཟོ་བསམ་པའི་གསར་བ་ཏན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 ་ཡོད་ཀྱི་མ་རེད་བསམ་གི། ཡིན་ན་ཡང་ཁོང་གི་རྣམ་དཔྱོད་ཀྱི་རྩལ་དེ་ཧ་ཅང་གི་མི་འདྲ་བ་ཅིག་རེད། དེ་འདྲའི་གི་ཆ་ནས་འདུག་སེ་བྱེད་དུས་གོང་ལ་ཁོང་གི་དཔེར་ན་ད་ཅིག་བོད་གི་ནང་བསྟན་ཆོས་ལུགས་ཀྱི་ཆ་ནས་བསམ་བློ་བཏང་ན་སྐབས་དེ་དུས་ཐེག་པ་ཆེ་ཆུང་གི་གཞུང་། ཐེག་པ་ཆེན་པོ་དེ་ལ་གནད་འགག་ཆེ་ཤོས་དེ་གང་རེད་ཟེར་ན་ལྟ་བ་དང་སྤྱོད་པ་གཉིས། ཨོ་ལགས་སོ། འདུག་སེ་བྱས་ཡོང་དུས་གོང་ལ་ཁོང་རང་གི་གཟི་བརྗིད་དེ་ངས་འདུག་སེ་བསམ་བློ་བཏང་ན། ང་རང་གི་བསམ་ཚུལ་བྱས་ན། གུང་ཐང་འཇམ་པའི་དབྱངས་ཀྱིས། མ་ཚང་བསླབ་གསུམ་ཡ་བྲལ་གྱུར་པའི་ཕྱིར། བཀའ་པོད་ལྔ་ལ་ཚང་བར་སྦྱངས་ཤིག་ཨང་གསུངས་པ་ཅིག་ཡོད་རེད། ཅི་ཟེར་ན་བཀའ་པོད་ལྔ་ལ་སྦྱངས་ཡོང་དུས་སྡེ་སྣོད་གསུམ་ཚང་གི་རེད། སྡེ་སྣོད་གསུམ་ཚང་རྒྱུ་དེ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ད་གཞི་རྩ་ཅིག་རེད། དེ་གཞུང་གི་སྡེ་སྣོད་གསུམ་དེ་ད་ཆ་ཚང་མ་ཚང་ན་ཅིག་ཆ་ཚང་གི་ཡོད་མ་རེད། དེའི་ཆ་ནས་འདུག་བསམ་བློ་བཏང་ན་དེ་ནས་ཁོང་གི་གཞུང་ལ་སྦྱངས་ཡོང་དུས་གོང་ལ་དཔེར་ན་ཐེག་པ་ཆེན་པོའི་སྤྱོད་པ་བསྟན་པའི་གཞུང་ནི་ཤེར་ཕྱིན་གྱི་གཞུང་ལ་སྦྱངས། དེ་ནས་དེའི་དངོས་བསྟན་གྱི་ལྟ་བ་བསྟན་པའི་གཞུང་དེ་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ལ་སྦྱངས། དེ་ནས་དེ་ནས་འབའ་བཤད་དུས་ཐེག་པ་དམན་པའི་གི་གཞུང་ནས་བྱུང་བ་འདུལ་བའི་གི་སྤྱོད་པ་དེ་འདུག་ཞེས་ལྟ་དུས་གོང་ལ་འདུལ་བ་མདོ་རྩ་བར་སྦྱངས། དེ་ནས་ད་ག་ནང་བཞིན་གྱི་རྣམ་འགྲེལ་གྱི་གཞུང་དེ་དཔལ་ལྡན་ཆོས་གྲགས་ཀྱི་གཞུང་ལ་སྦྱངས་ནས་འདུག་ཞེས་ནས་བོད་ཀྱི་མཁས་པ་གང་དང་གང་ལ་དཔེ་རིས་སུ་མ་ཆད་པའི་མཁས་པ་མང་པོ་ལ་གཏུགས་ཡོང་དུས། ད་མཁས་པ་གཅིག་གི་བཤད་སྲོལ་ཙམ་མ་ཡིན་པ་མཁས་པ་མ་འདྲ་བ་མ་འདྲ་བ་གི་བཤད་སྲོལ་མ་འདྲ་བ་མ་འདྲ་བ་ད་ཤེས་ཡོང་གི་ཡོད་རེད། ད་ཤེས་ཡོང་དུས་ཁོང་གི་ཐུགས་ལ་ད་དབུ་མའི་གི་གཞུང་གི་ཐ་ན་བརྡ་ཆད། ཐ་སྙད་ཀྱི་བཏགས་སྟངས་མིང་བཏགས་སྟངས་ཡན་ཆད་ལ་ཡང་ཁོང་གི་མ་འདྲ་བ་གི་ད་ཁྱད་ཆོས་ཀྱི་བྱུང་ཡོང་དུས་ད་ཁོང་གི་གཞུང་འགྲེལ་དེ་ཚོ་མར་འདུག་སེ་མཛད་པ་དང་། དེ་ནས་སྐབས་དེ་དུས་ཀྱི་དེ་སློབ་མ་གཙོ་བོ་དེ་ཚོ་ལ་མར་འཆད་ཡོང་དུས་ཁོང་ལ་སྔོན་ཆད་ཀྱི་སློབ་དཔོན་གཅིག་གི་བཤད་སྲོལ་མ་ཡིན་པ་སློབ་དཔོན་མང་པོའི་གི་བཤད་སྲོལ་ཕྱོགས་གཅིག་ཏུ་བསྡུས་ནས་དེ་ལ་ཡང་དང་ཡང་དུ་དཔྱད་པ་མཛད་ཡོང་ད་ལྟ་ང་རང་ཚོ་ཚང་མས་དེ་ཟེར་གི་ལམ་རིམ་ཆེན་མོ་དེ་ཚོ་མཛད་ན། དེ་ཅིག་ས་དགེ་བཀའ་རྙིང་གང་ཡིན་རུང་དེ་མདོ་དབུས་ཁམས་གསུམ་གང་གི་སྐད་ཀྱི་ཡིན་ན་ཡང་དེ་ཅིག་ཧ་གོ་བདེ་བ། ཧ་གོ་བདེ་བ། ཚིག་ངོས་ནས་བཤད་ན། ཚིག་གི་ངོས་ནས་བཤད་ན་ཡང་དཔེར་ན་རྗེ་རིན་པོ་ཆེ་གི་གསུང་གི་ཚིག་གི་ངོས་ནས་བཤད་ན་རྒྱ་གར་མཁས་པ་ཅིག་གི་གཞུང་གི་དཔེ་ཐ་སྙད་ཡོངས་གྲགས་ཅིག་ལས་མ་གཏོགས་དེ་ནི་ཐ་སྙད་བྱེ་བྲག་པ་ཡང་མིན་ན་གང་ཟག་སྒེར་གྱི་ཐ་སྙད་ཙམ་པོ་དེ་འདྲས་བཤད་གི་མ་རེད། དེ་འདྲས་བཤད་ཡོང་དེ་ནི་ཁོང་གི་གཞུང་འགྲེལ་སྟངས་དེ་མ་འདྲ་བ་ཆགས་སོང་། དེའི་ནང་ནས་ཀྱང་གལ་ཆེ་ཤོས་དེ་ག་རེ་ཟེར་ན་ལྟ་བའི་གི་སྒོ་ནས། རྗེ་རིན་པོ་ཆེ་གི་ལྟ་བའི་གི་ལེགས་བཤད་ཆེན་པོ་ལྔ་མཛད་ཡོང་དུས་ཁོང་ལ་ལྟ་བའི་གི་སྒོ་ནས་ད་བོད་སྔ་མའི་གི་མཁས་པའི་གི་བཞེད་སྲོལ་དཔེར་ན་ཐ་སྙད་ ཚད་མས་གྲུབ་པ་གཏན་ནས་མེད་པ་ཁས་ལེན་པ་དང་། ཡོད་མིན་མེད་མིན་གྱི་ལྟ་བ་ཁས་ལེན་པ་ལ་སོགས་པ་དེ་ཚོ་དཔྱད་པ་མང་པོ་མཛད་ནས། དཔེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་གཞུང་དེ་ཚོ་ཨ་ནི་ཕྱོགས་ཕན་ཚུན་བསྡུར་ནས་བསྒྲིགས་ཡོང་དུས། དེ་ནི་དེ་ལྟར་དུ་བོད་སྔ་མའི་གི་ཐ་སྙད་རྒྱག་སྟངས། དོན་གྱི་འགངས་ཐོན་སྟངས། ཨ་ནི་ཁོ་རང་གི་འགྲེལ་བཤད་རྒྱག་སྟངས་གཏན་ནས་མ་འདྲ་བ་ཆགས་སོང་བ་རེད། མ་འདྲ་བ་ཆགས་ཡོང་བ་དེ་དཔེར་ན་ང་ཚོའི་འགྲེལ་བཤད་གལ་ཆེ་ཤོས་དེ་རྗེ་རིན་པོ་ཆེ་གི་ལྟ་བའི་སྒོ་ནས་རྒྱག་དགོས་རེད། འདི་ག་འདྲས་རེད་ཟེར་ལབ་ན། ལྟ་བའི་གི་ལེགས་བཤད་ཆེན་པོ་ལྔ་མཛད་ཡོང་དུས། དཔལ་ལྡན་ཟླ་བ་གྲགས་པའི་གི་ལྟ་བ་གཞི་བཞག་བྱས་ནས། དེ་ལ་ཡ་ཨ་ནི་ཕ་གི་དབུ་མ་འཇུག་པ། དེའི་རང་འགྲེལ། དེ་གཉིས་གཞི་བཞག་བྱས་ནས་དབུ་མ་དགོངས་པ་རབ་གསལ་དེ་མཛད། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ། དེའི་འགྲེལ་བ་ད་དཔལ་ལྡན་ཟླ་བའི་གི་གཞུང་ཚིག་གསལ་གཞི་བཞག་བྱས་ནས་ད་རྩ་ཤེ་ཊཱིཀ་ཆེན་དེ་མཛད། དེ་ལ་འཕགས་པ་ཡབ་སྲས་ཀྱི་གཞུང་གི་རྒྱས་འགྲེལ་དུ་བརྩམས་པ་ཟེར། གཞུང་གི་རྒྱས་འགྲེལ་དུ་བརྩམས་པ་ཟེར། དེ་ནས་དེའི་ཐོག་ལ་ད་དྲང་ངེས་ཀྱི་ཁྱད་པར་ཤེས་ཡ་དེ་སྤྱིར་བཏང་ནས་ཀྱང་ཧ་ཅང་གི་གལ་ཆེན་པོ་ཡིན་པ་རེད། ད་ལྟའི་ང་རང་ཚོ་མང་ཚོགས་ཡོངས་ཀྱི་ནང་ལ་དེ་འདྲས་ཅིག་ལབ་ན་ཁོས་ག་རེ་ཟེར་གྱི་ཡོད་ན་བསམ་བསམ་འདྲ་ཅིག་མ་གཏོགས། གཞུང་གི་གནད་དོན་ཧ་མ་གོ་ན་གོ་རྒྱུ་མ་རེད་མ་གཏོགས། གཞན་དཔེ་བཞག་ན་སངས་རྒྱས་བཅོམ་ལྡན་འདས་ཀྱི་གཞུང་གི་ནང་ལ་ཕ་དང་མ་ནི་བསད་བྱ་ཞིང་ཟེར་གྱི་དེ་འདྲས་ཡོད་པ་རེད། རེད་རེད། ད་དེ། དེ་དགོངས་པ་བཀྲལ་ནས། སྐབས་ཐོག་གི་མི་དེ་ལ་ད་ཁོ་ཁྱོད་ཕ་མ་དེ་བསད་བྱ་རེད་ཟེར་དུས་གོ་རྒྱུ་ཁག་ཁག་ཅིག་གི་སྐབས་ཐོག་གི་མི་དེ་ལ་གོ་གི་རེད། རེད། དེ་གོ་དུས་རྗེས་མ་སྒྲ་ཇི་བཞིན་དུ་ཁས་ལེན་རུང་གི་མ་རེད། ཕ་མ་བསད་བྱ་མ་རེད། ལས་དང་ཉོན་མོངས་གཉིས་བསད་བྱ་རེད་ཟེར་འགྲེལ་དགོས་པ་དེ་འདྲ་གི་དྲང་དོན། ངེས་དོན། སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བ་མི་རུང་བ་དེ་ཁྱད་པར་དུ་དཔེ། བསྟན་རྒྱུ་ངོ་མ་དེ་ན་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་སྲེད་པ་དང་ལེན་པ་དེ་སྟོན་གི་རེད་པས། ཨོ་སྲེད་ལེན་གཉིས་དེ་བསད་བྱ་རེད། ལས་ཉོན་གཉིས་དེ་བསད་བྱ་རེད། འདུག་སེ་བྱས་ནས་གསུངས་ཡོང་དུས་གོང་ལ་དེ་ནི་ཁོ་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བ་མི་རུང་བ་འདྲ་མི་འདྲ་རེད། དེའི་རྣམ་གཞག་དེ་ཧ་མ་གོ་ན། དེ་ནི་དཔེར་ན་ཤེས་རབ་སྙིང་པོའི་ནང་ལ་སྐབས་འགའ་ལ་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་ཟེར་གྱི་རེད། ཡང་འགའ་ཞིག་གི་གཞུང་མདོ་སྡེ་འགའ་ཞིག་གི་ནང་ལ་ཕུང་པོ་དང་ཁམས་དང་སྐྱེ་མཆེད་ཐམས་ཅད་ཡོད་དོ་ཟེར་གྱི་རེད། ད་དེ་གཉིས་ཡང་སྒྲ་ཟིན་གཅིག་གི་ནང་ལ་ཡོད། གཅིག་གི་ནང་ལ་མེད། དེ་གཉིས་ཡང་དྲང་དོན་དང་ངེས་དོན་གྱི་ཁྱད་པར་ལེགས་པར་ཕྱེ་ནས་གསལ་པོ་བཟོ་དགོས་པ་ཡིན་ཙང་། དེའི་ཆེད་དུ་དབུ་སེམས་ཀྱི་ལྟ་བ་ཕྲ་རགས་དྲང་ངེས་ཀྱི་ཁྱད་པར་དེ་ལེགས་པར་ཤེས་པ་ལ་ད་དྲང་ངེས་ལེགས་བཤད་སྙིང་པོ་མཛད། འདི་དྲང་ངེས་ལེགས་བཤད་སྙིང་པོ་དེ་ང་རང་ཚོ་རྩ་ཆེན་པོ་ཅིག་བརྩི་དགོས་ཡ་དེ་གནད་འགག་དེ། བོད་ལ་ཡ་དེའི་སྔོན་ལ་དེ་ལྟར་བའི་དྲང་ངེས་ཀྱི་ཁྱད་པར་ཕྱེ་བའི་གཞུང་བོད་མ་དགོས་ད་རྒྱ་གར་ལ་མེད་པ་རེད། ད་རུང་རྗེ་རིན་པོ་ཆེའི་བསྟོད་པ་གི་ནང་ལ་གངས་ཅན་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ་ཟེར། གངས་ཅན་ཤིང་རྟའི་སྲོལ་འབྱེད་ཟེར་ནས་ཤིང་རྟའི་སྲོལ་འབྱེད་ཀྱི་མིང་ཐོགས་ས་དེ། ད་རྒྱ་གར་མཁས་པའི་གི་གཞུང་ལ་འཕགས་པ་ཐོགས་མེད་ཀྱི་གཞུང་ལ་དྲང་ངེས་ཀྱི་ཁྱད་པར་བཤད་ས། མགོན་པོ་ཀླུ་སྒྲུབ་ཀྱི་གཞུང་ལ་དྲང་ངེས་ཀྱི་ཁྱད་པར་བཤད་ས་ཡོད་པ་རེད་ལ། དེའི་སྲོལ་དེ་བོད་ཀྱི་མཁས་པ་སྔ་མའི་གི་ནང་ལ་མར་ཅུང་ཟད་ཉམས་པ་དེ། རྗེ་རིན་པོ་ཆེ་གིས་དཔེ་གསར་གཏོད་བྱས་ནས་ད་ནི་ཀླུ་སྒྲུབ་ཐོགས་མེད་གཉིས་ཀྱི་གཞུང་གི་དྲང་ངེས་ཕྱེ་བ་ཡིན་ཙང་གངས་ཅན་ཤིང་རྟའི་སྲོལ་འབྱེད་ཟེར་ནས་མིང་ཐོགས་པ་ཡིན། ད་ཁ་ཤས་ཡིན་ན་ང་ཚོ་ཅིག་རྒྱ་གར་གྱི་རྒྱན་དྲུག་མཆོག་གཉིས་ཀྱི་དགོངས་པ་མ་ལུས་པ་ཡོངས་སུ་རྫོགས་པ་ད། ད་ང་ཚོ་རྗེ་ཙོང་ཁ་པ་ཁོ་རང་རེད་ཟེར་དེ་འདྲ་གི་ཡང་ དེ་འདྲ་གི་དཔེ་གསུང་གི་ཡོད་རེད། བསྟོད་པ་བཏང་དུས་དཔེ་རྒྱན་དྲུག་མཆོག་གཉིས་ཀྱི་མཁས་པ་རེ་རེ་ལས་ཀྱང་རྗེ་ཙོང་ཁ་པའི་གི་ད་དཔེ་ཡོངས་རྫོགས་གཅིག་ཏུ་བསྡམས་ནས་ཨ་ནི་དེ་འདྲ་བྱས་ནས་བསྟོད་པ་བཏང་གི་འདུག་ལ། དེ་འདྲ་བྱས་དུས་ལྟ་བའི་གི་ལེགས་བཤད་ཆེན་པོ་གསུམ་དེ་འདྲ་རེད། དེ་ནས་ལྟ་བའི་ལེགས་བཤད་ཆེན་པོ་གཅིག་དེ་ལམ་རིམ་ལྷག་མཐོང་ཆེ་བ། ལམ་རིམ་ལྷག་མཐོང་ཆེ་བ་དེའི་ནང་ལ་ད་བོད་ཀྱི་ཧྭ་ཤང་གི་ལྟ་བ་དང་བོད་སྔ་མའི་གི་དེ་ནས་ལྟ་བའི་གི་བཞེད་སྲོལ་མང་པོ་ཅིག་ཕར་བཞག་ཡོང་དུས་ཁོང་ལ་དགག་ཡོང་དུས་ཁོང་ལ་འདི་ལ་ཡ། རྗེ་འཇིགས་མེད་དམ་ཆོས་རྒྱ་མཚོ་དང་མཁས་པ་ཆེན་པོ་ཞེ་པོ་རེད། ཁོང་གི་གསུང་གི་ནང་ལ་བོད་ཀྱི་ལྟ་བའི་ཁྲི་གསེང་དུ་བརྩམས་པ་ལམ་རིམ་ལྷག་མཐོང་ཆེ་བ་ཟེར་དེ་འདྲ་ཡོད། དེ་ནས་རང་ལུགས་ཀྱི་ལྟ་བའི་སྙིང་པོ་མ་ནོར་བ་སྐྱོང་བའི་དོན་དུ་ལམ་རིམ་ལྷག་མཐོང་ཆུང་བ་ཟེར། དེའི་སྒང་ལ་ལྟ་བའི་ལེགས་བཤད་གཅིག་བརྒྱབ་ན་ད་རྟེན་འབྲེལ་བསྟོད་པ། དེ་བྱས་དུས་ལྟ་བའི་ལེགས་བཤད་ཆེན་པོ་ལྔའམ་དྲུག་དེ་འདྲ་ཟེར་ནས་བཞེད་སྲོལ་ཡོད་པ་རེད། ད་ཁྱེད་རང་གིས་འདི་ནས་ཁོང་ཚང་ང་ཡིན་ན་སྐབས་དེ་ད་ང་ཚོ་ཅིག་རྙིང་མ་པ་བཀའ་བརྒྱུད་པ་དེ་ནས་ས་སྐྱ་པ་འདི་འདྲའི་ཅིག་གྲུབ་མཐའ་འགའ་ཤས་ཡོད་གི། ཡིན་ནའང་ཁོང་ཚང་གིས་དེ་དག་ལ་བསླབ་པ་སློབ་གཉེར་བྱས་པའི་རྗེས་ནས་ཡིན་ན་ད་ཁོ་རང་ལ་ལོགས་སུ་ཅིག་སྔོན་གྱི་མཁས་པ་དེ་ཚོ་དང་མ་འདྲ་བའི་ད་ང་ཚོ་ཅིག་ལྟ་གྲུབ་ཅིག་ཆགས་ཡོད་གི་ཟེར་གི། དེ་རེད། དེ་ཡིན་ན་ད་རྗེས་ནས་ཡིན་ན་ང་ཚོ་གདུལ་བྱ་གི་དོན་དུ་ཟེར་ན་ཆོག་གི། ད་ང་ཚོ་ཅིག་མ་གྱུར་སེམས་ཅན་ཐམས་ཅད་ཀྱི་དོན་དུ་ཟེར་ན་ཆོག་གི། ཁོ་རང་གི་ང་ཚོ་ཅིག་ཡིན་ཆོག་གི་གསུང་རབ་དེའི་སྐོར་ནས་ག་འདྲ་མཛད་ཡོད་གི། གང་ཟག་སྒེར་གཅིག་ལ་མན་ངག་ཐད་ཀ་ཐད་ཀ་གསུངས་བཞག་པ་དེ་འདྲའི་མང་པོ་མཛད་མེད་པ་རེད། འོ་ལགས་སོ། གཙོ་བོ་དེ་བསྟན་པ་སྤྱིའི་དབང་དུ་བྱས། ནང་བསྟན་པ་ཡོངས་ལ། བསྟན་པ་ཡོངས་ལ་ཁྱབ་ཐུབ་པའི་གི་བསྟན་པ་སྤྱི་མཚན་གྱི་དབང་དུ་བྱས་ནས་དེ་ནས་གསུང་རབ་མཛད་ཡོང་དུས། དཔེར་ན་ད་མདོ་ཕྱོགས་ཀྱི་སྐབས་ལ་རྗེ་བླ་མ་ཙོང་ཁ་པ་ཆེན་པོ་ཁོང་གི་ལྟ་བའི་ལེགས་བཤད་ཆེན་པོ་ལྔ། དེ་གནད་ཆེ་བ་དེ་དེ་རེད་ད། རེད། ལེགས་བཤད་ དེ་ནས་དེའི་སྒང་ལ་ད་གལ་ཆེ་ཤོས་དེ་ཨ་ནི་ཕར་ཕྱིན་གྱི་ཐོག་ནས་བཤད་ན་ལེགས་བཤད་གསེར་ཕྲེང་། དེ་ནས་ མདོ་ཕྱོགས་ཀྱི་སྒོ་ནས་བཤད་ན་དྲང་ངེས་ལེགས་བཤད་སྙིང་པོ་ལ་སོགས། ཨོ་ད་ལྟ་བའི་ལེགས་བཤད་སྙིང་པོ་ལྔ་ཟེར་ཚར་དུས་འགྲིག་གི་རེད། དེ་བྱས། དེ་ནས་སྔགས་ཕྱོགས་ཀྱི་སྐོར་ལ་ད་དཔེ་སྔགས་ཀྱི་ནང་ནས་གནད་འགག་ཆེ་ཤོས་དེ་རྫོགས་རིམ་གྱི་སྐོར་དེ་ཡིན་པ་སོང་ཙང་། དེ་ཡང་བསྟན་པ་སྤྱི་མཚན་གྱི་དབང་དུ་བྱས་ཡོང་དུས་ཁོང་ལ་ད་དཔེར་ན་གསང་བ་འདུས་པའི་སྐོར་གྱི་བཤད་ནས་རྫོགས་རིམ་རིམ་ལྔ་གསལ་སྒྲོན། དེ་ནས་དཔལ་ལྡན་ཟླ་བ་གྲགས་པའི་གཞུང་གལ་ཆེ་ཤོས་དེ་འགྲེལ་པ་སྒྲོན་གསལ་ཆགས་ཀྱི་ཡོད་རེད། རྒྱུད་ཐམས་ཅད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པའི་རྩ་རྒྱུད་ཆགས་ཀྱི་ཡོད་རེད། དེ་གཉིས་ཀྱི་འགྲེལ་པ་དེ་ལ་འགྲེལ་པ་སྒྲོན་གསལ་མཐའ་དཔྱོད་དང་བཅས་པ། ཡོད་རེད། དཔེ་པོ་ཏི་ཆེན་པོ་ཞིག་མཛད་བཞག་པ། ད་གཞན་འགྲན་མ་མཆིས་པ་ཅིག་རེད། དེ་ནས་དེའི་ཐོག་ལ་བདེ་མཆོག་གི་ཆ་ནས་བཤད་ན་སྦས་དོན་ཀུན་གསལ། འདུག་སེ་བྱས་ནས་མཛད་ཡོང་དུས་རྗེ་རིན་པོ་ཆེ་གི་ད་མདོ་ཕྱོགས་ཀྱི་གཞུང་སྔགས་ཕྱོགས་ཀྱི་གཞུང་དེ་རེད། དེ་ཐམས་ཅད་ཀྱི་སྙིང་པོ། མདོ་སྟོད་སྨད་བར་གསུམ་གྱི་དེ་ནས་ཡི་གེ་ཤེས་མཁན་སུ་ཞིག་གིས་བལྟས་ན་ཡང་ཐ་སྙད་བརྗོད་བདེ་བ་དང་ལག་ལེན་བསྟར་བདེ་བ། ལག་ཏུ་བླང་བའི་རིམ་པ་རྡོག་རྡོག་བྱས་ནས་བསྒྲིགས་བཞག་པ་དེ་ལ་སྔགས་རིམ་ཆེན་མོ། སྟན་ཐོག་གཅིག་ནས། སྟན་ཐོག་གཅིག་ནས་ལམ་ཁ་ཆ་ཚང་འགྲོ་ཐུབ་མཁན་དེ་ད་སྔགས་ཀྱི་ཆ་ནས་སྔགས་རིམ་ཆེན་མོ། མདོ་ཡི་ཆ་ནས་ལམ་རིམ་ཆེན་མོ། ད་འདི་གཉིས་ད་རི་བོ་དགེ་ལྡན་པའི་གི་ད་དཔེ་བསྟན་པའི་གི་གཞུང་ཤིང་དང་། ད་ཁོ་རང་ང་ཚོ་དུ་མ་སོང་ན་དགོན་པ་ཅིག་ཡིན་ན་སྒྲིག་ཡིག་རེད་ད། རེད། ང་ཚོའི་འདུག་སེ་བལྟས་ན་རྗེ་རིན་པོ་ཆེ་གི་བསྟན་པ་དེ་དཔེ་བོད་གངས་ཅན་གྱི་ལྗོངས་ལ་ད་དངོས་གནས་བཤད་ན་ཁོང་མི་སྒེར་ཅིག་རེད། རེད། གྲྭ་པ་གྲྭ་རྐྱང་ཅིག་རེད། དེ་དུས་དང་པོ་འགྲོ་དུས་ཨ་ཅོ་བྱས་ནས་འགྲོ་མཁན་ཅིག་རེད་པ། ཨ་མདོ་གི་སྤུ་གུ་ཅིག་རེད། ཨ་མདོ་གི་ང་ཚོས་དེ་འདྲ་ཟེར་གི་རེད། ཨ་མདོ་གི་སྤུ་གུ་ཆུང་ཆུང་ཅིག་དབུས་གཙང་ལ་སླེབས་ནས་བསྟན་པ་རྒྱས་སོང་བ་རེད། ཨོ་ལགས་སོ། དེ་འདྲ་ཅིག་བཤད་ཡོང་དུས་ཁོང་གི་བསྟན་པ་དེ་དེ་འདྲ་ཅིག་རྒྱས་འགྲོ་ཡ་དེ་ཕལ་ཆེར་མང་ཚོགས་ཀྱི་ནང་ལ་གཙོ་བོ་རྒྱས་ཡ་དེ་མདོ་སྔགས་ཀྱི་ལམ་གྱི་རིམ་པ་དེ་ཉིད་རེད། ད་དེ་ལ་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་བློ་རབ་འབྲིང་ཐ་གསུམ་ཚང་མའི་གི་ལག་ལེན་ལ་བསྟར་རྒྱུ་རང་རང་སོ་སོ་ལ་ལེན་རྒྱུ་རེ་རེ་ཡོད་རེད། དེ་འདྲ་བྱེད་དུས་ང་ཚོ་དུ་མ་སོང་ན་དེང་སང་གི་དུས་ཚོད་སྐད་ཆ་བཤད་ན་སྣ་འཛོམས་ཚོང་ཁང་ཅིག་ལྟ་བུ་རེད། ད་རང་རང་གི་བློ་ཁ་དང་འཚམ་པ། བློ་ཁ་དང་འཚམ་པའི་གོང་ཆེ་ཆུང་རིན་ཐང་ཆེ་ཆུང་རྒྱ་ཆེ་ཆུང་གང་ལེན་ན་ཆོག་རེད། ད་དེ་ན་གོང་ནས་ཁྱེད་རང་གི་གཅིག་ནས་ཡིན་ན་ཁོང་ཚང་ཅིག་སྐབས་དེ་ཡིན་ན་སྐབས་ཀྱི་གྲུབ་མཐའ་དེ་དག་དང་མ་འདྲ་བའི་ཐུགས་དགོངས་དེ་འདྲ་ཅིག་རྒྱ་ཆེན་པོ་ཡང་ན་ཅིག་གཞན་དང་མ་འདྲ་བ་དེ་འདྲ་འཁྲུངས། དེ་ནས་ཡིན་ན་ད་ང་ཚོ་ཅིག་གདུལ་བྱ་གི་དོན་དུ་ཡིན་ན་ཡང་ཅིག་གསུང་རབ་ཡིན་ཅོག་དེ་འདྲ་བརྩམས། དེ་མ་ཟད་ཡིན་ན་ཅིག་རྗེས་མ་གི་ད་མཁས་གྲུབ་རྗེ་དང་རྒྱལ་ཚབ་རྗེ་ལ་སོགས་པའི་ཅིག་གསུང་རྩོམ་དེ་དག་དང་ཅིག་མ་འདྲ་བའི་ཡང་རྩོམ་ལུགས་ཅིག་ཡོད་གི། དེ་འདྲ་ཅིག་ཡིན་ན་ད་ད་ལྟ་ཡིན་ན་ང་རང་ཚོས་ཅིག་རྗེ་ཙོང་ཁ་པ་ལ་ཅིག་རྗེས་དྲན་བྱ་ཡ་དང་རྗེ་ཙོང་ཁ་པ་ལ་ཞིབ་འཇུག་བྱ་ཡ་དང་དེ་འདྲ་གི་སྐད་ཆ་མང་པོ་ཟེར་གི་ཡོད་རེད། ཡིན་ན་ཡང་ད་སྤྱི་ཚོགས་དངོས་གི་སྟེང་ལ་བལྟས་ནས་ཡོང་ན་ད་ཁོང་ཚང་གི་ཅིག་རྗེ་རིན་པོ་ཆེ་གི་ཅིག་ད་ལྷ་སྐུ་དེ་འདྲ་བཞེངས་རྒྱུ། དེ་ནས་ཅིག་ཐང་ཀ་བཞེངས་རྒྱུ། ད་ཅིག་འདུ་ཁང་ཆེན་པོ་བཞེངས་རྒྱུ། དེ་འདྲ་མ་གཏོགས་ད་ཁོ་ཚང་གི་ལྟ་སྒོམ་སྤྱོད་གསུམ་དེ་ཚོ་ཡིན་ན་ཅིག་ཞིབ་འཇུག་བྱེད་མཁན་དང་ལྟ་སྒོམ་སྤྱོད་གསུམ་དེ་ཚོ་ལ་ཅིག་སློབ་གཉེར་བྱེད་མཁན་གི་མི་ད་ད་ལྟ་ཅིག་མང་པོ་མེད་གི་ཟེར་ད་དེ་འདྲ་གསུང་གི་ཡོད་གི། ད་ལྟ་ཅིག་སྤྱི་ཚོགས་ནང་ལ་དེ་འདྲ་གླེང་གི་ཡོད་གི། དེ་ཡིན་ན་ཁྱེད་རང་གིས་བལྟས་ན་ད་གཙོ་བོ་ཁོང་ཚང་གི་ཅིག་སྐུ་བཞེངས་ཡ་དང་ཅིག་གསུང་རྩོམ་དཔར་རྒྱུ་དང་དེ་གལ་ཆེན་པོ་རེད། ཡང་ན་ད་ཁོང་ཚང་གི་ལྟ་བ་དང་ཡང་ན་ཁོ་ཚང་གི་སྤྱོད་པ་དེ་ལ་སློབ་སྦྱོང་བྱེད་རྒྱུ་དང་། ལྟ་སྒོམ་སྤྱོད་གསུམ་དེ་ལ་སློབ་གཉེར་གནང་རྒྱུ་དེ་གལ་ཆེན་པོ་རེད། ད་འདི་སྐོར་དེ་ང་རང་ཚོ་བོད་ཀྱི་ས་ཆ་ཡོངས་ལ་ཡ། དཔེར་ན་དཔལ་འབྱོར་ཡར་རྒྱས་ཅུང་ཟད་ཅིག་སོང་བའི་སྐབས་ལ། ཨོ་ལགས་སོ། སྟབས་བདེ་གི་ཐོག་ནས་ད་ནི་སྐུ་འདྲ་བཞེངས་རྒྱུ། ཐང་ཀ་བཞེངས་རྒྱུ། དེའི་ཐོག་ནས་ཀྱི་གསུང་འབུམ་པར་སྐྲུན་བྱས་ནས་ཕྱོགས་དང་ཕྱོགས་ནས་ད་ཨ་ནི་གསུང་ཕྱོགས་སྒྲིག་བྱེད་ཀྱི་ཡོད། ང་ཚོའི་གི་དཔེ་རྙིང་པར་སྐྲུན་བྱེད་ཀྱི་ཡོད་ཟེར་ཡ་དེ་ཧ་ཅང་གི་མང་པོ་ཆགས་ཡོད་རེད། འདི་སྤྱིར་བཏང་གི་ཆ་ནས་བཤད་ན་སྤྱི་ཚོགས་ཀྱི་ནང་ལོགས་ལ་དཔལ་འབྱོར་གྱི་ཡར་རྒྱས་ཅུང་ཟད་ཅིག་སླེབས་ཡོང་བའི་སྐབས་ཀྱི་གནས་སྟངས་ཅིག་རེད། ཨོ་ལགས་སོ། རེད་དེ། འདི་སངས་རྒྱས་ཀྱི་བསྟན་པ་འཛིན་པ་ལ་ཁ་ཕྱོགས་བྱས་ན། ཆ་ཤས་ཅིག་དང་ཡན་ལག་ཅིག་རེད། དཔེར་ན་ལྷ་ཁང་བཞེངས་རྒྱུ། ཨ་ནི་དགོན་པ་བཞེངས་རྒྱུ། དེ་ནས་ལྷ་སྐུ་མང་པོ་བཞེངས་རྒྱུ། དེ་ལ་སོགས་པ་དེ་ཚོ་བསྟན་པ་ངོ་བོ་མ་རེད་ལ། བསྟན་པ་དངོས་གནས་དྲང་གནས་དེ་མ་རེད་ད། དེ་ལྟ་བུ་དེ་བསྟན་པ་དངོས་གནས་དྲང་གནས་ཡིན་ན། དེ་ནི་ཟི་ལིང་གི་བོད་མི་ཁྲོམ་ར་ལྟ་བུ་དང་ཁྲིན་ཏུའུ་གི་བོད་ཀྱི་ཝུ་ཙི་ཟེར་ས་གི་ས་ཆ་དེ་ཚོ་ལ་ད་བསྟན་པ་ཡོངས་སུ་རྒྱས་པ་རེད། ད་སྟོན་པ་དང་འབྲེལ་བ་འདི་ང་ཚོ་ནང་ཆོས་དང་འབྲེལ་བ་ཡོད་པའི་ཅ་ལག་དང་ལྷ་སྐུ་དེ་འདྲ་མང་པོ་གང་སོང་ཡོད་རེད་པ། ད་དཔེ་ཚང་མ་གང་སོང་བ་རེད། དེ་བསྟན་པ་རྒྱས་གི་མ་རེད། འདི་བསྟན་པ་རྒྱས་པའི་ཆ་རྐྱེན། འོ་ན་སངས་རྒྱས་ཀྱི་བསྟན་པ་རྗེས་སུ་དྲན་ཡག་གི་ཆ་རྐྱེན་ཅིག་རེད། ད་དེ་བྱས་ན་ང་ཚོའི་ང་ལྟ་བུ་ཅིག་གི་བསམ་བློ་བཏང་ན་ངས་དུས་རྒྱུན་ལྡན་དུ་དེ་ལབ་གི་ཡོད། རྗེ་རིན་པོ་ཆེ་གི་རྣམ་ཐར་དེ་གང་འདྲ་ཅིག་རེད་ཟེར་ལབ་ན། དང་པོར་རྒྱ་ཆེ་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས་གསུངས་ནས་ཚིག་དེ་འདྲས་ཀྱིས་བཟོ་ཐུབ་ཡ་དེ་རྗེ་རིན་པོ་ཆེ་མ་གཏོགས་ད་ལྟ་བར་དུ་བྱུང་ཡོད་མ་རེད། རྗེ་རིན་པོ་ཆེ་གི་རྣམ་ཐར་ངོ་མ་དེ་དེ་རེད། རྗེ་རིན་པོ་ཆེ་གི་རྗེས་འཇུག་བྱས་ནས་བསླབ་གི་ཡོད་ན་དེ་ལྟར་དུ་བསླབ་དགོས་གི་རེད་ལ། རྗེ་རིན་པོ་ཆེ་གཅིག་པོ་མ་ཡིན་པ། བོད་ཀྱི་ནང་བསྟན་ཆོས་ལུགས་ཡོངས་སུ་རྫོགས་པའི་གི་ནང་ལོགས་ལ་གང་དགོས་ཡ་དེ་རེད་ཟེར་ལབ་ན་སློབ་གཉེར་དགོས་ཡ་རེད། ང་རང་ཚོས་ས་གི་སྐུ་འདྲ་བཞེངས་པ་དང་ངས་རྩེད་མོ་རྩེ་གི་ཡོད། ས་གི་སྐུ་འདྲ་བཞེངས་པ་ལས་མི་གི་སྐུ་འདྲ་བཞེངས་ན་ཡག་གི་རེད་ཟེར། ས་གི་སྐུ་འདྲ་དབུགས་ཡོད་མ་རེད། ཁོ་ལ་ཁ་གྲག་རྒྱུ་ཡོད་མ་རེད། ཚོར་བ་ཡོད་མ་རེད། མི་གི་སྐུ་འདྲ་ལ་དབུགས་ཡོད་རེད། ཚོར་བ་ཡོད་རེད། དེ་ནི་མི་གི་སྐུ་འདྲ་བཞེངས་ན་ས་གི་སྐུ་འདྲ་རང་བཞིན་གྱིས་བཞེངས་ཡོང་གི་རེད། ཡང་ཅིག་བཤད་ན་རང་གི་རྒྱུད་ན་ཡོད་པའི་ཅིག་གཞི་རྒྱུད་བདེ་གཤེགས་སྙིང་པོ་དེ་ལ་ད་ཅིག་ཤུགས་རྒྱག་དགོས་གི་རེད་པ། ད་དེ་རེད། ང་ཚོའི་ནམ་རྒྱུན་འདི་ཟེར་གི་རེད། ཐེག་པ་ཆེན་པོའི་གཞུང་གི་ནང་ལོགས་ལ་ཡ་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ཡ་དེ་ཚང་མ་ལ་སངས་རྒྱས་ཀྱི་ཡོད་མཁན་ཡོངས་རྫོགས་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་ཟེར། ཁམས་བདེ་གཤེགས་སྙིང་པོ་ཡར་རྒྱས་འགྲོ་དགོས་ཀྱི་ཡོད་ན་དང་པོ་ཐོས་པའི་བློ་སྦྱང་དགོས་རེད། དེ་ནས་བསམ་པའི་བློ་སྦྱང་དགོས་རེད། དེ་ནས་སྒོམ་པའི་བློ་སྦྱང་དགོས་ཀྱི་རེད། དཔེར་ན་བཀའ་གདམས་པའི་གཞུང་གི་ནང་ལོགས་ལ་ཡ། ཨ་ནི་ང་འབྲོམ་སྟོན་པས་ང་ཐོས་དུས་ཙ་ན་བསམ་སྒོམ་འདུག་ང་བསམ་དུས་ཙ་ན་ཐོས་སྒོམ་འདུག་ང་སྒོམ་དུས་ཙ་ན་ཐོས་བསམ་འདུག་ང་བཀའ་གདམས་ཕྱོགས་ཆ་མ་ལོན་པ་ཟེར་གྱི་དེ་རྗེ་བླ་མས་ད་ཉམས་ལེན་དེ་ལྟར་དུ་མཛད། དེའི་ཐོག་ནས་བསམ་བློ་བཏང་དུས་ད་ད་ལྟ་དཔེར་ན་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་བླ་སྤྲུལ་ཡིན་ན་རེད། རྒྱུ་སྟོབས་འབྱོར་ཅན་ཡིན་ན་རེད། ཁོས་ཅིག་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་ཅིག་བྱེད་ཟེར་ལབ་དུས་ཅིག་འདུ་ཁང་ཅིག་བཞེངས་དགོས་པ་འདྲ། ཡང་མིན་ན་སྐུ་འདྲ་ཅིག་བཞེངས་དགོས་པ་འདྲ། དེ་འདྲ་ཅིག་ཆགས་ཡོང་དུས་དེའི་སྐབས་འགའ་ལ་ཆོས་མ་ཡིན་པ་ཆགས་འགྲོ་གི་རེད་བསམ། ད་ང་ཚོ་རྗེ་ཤར་གདོང་རིན་པོ་ཆེ་གིས་གསུང་དེ་འདྲ་རྩ་ཆེན་ཞིག་གསུངས་ཡོད་གི་རེད། ལགས་སོ། ཆོས་སྤེལ་ཟེར་ཡ་དེ་ང་ཚོ་ཅིག་མི་གི་སེམས་རྒྱུད་ལ་སྤེལ་དགོས་པ་མ་གཏོགས་ད་ནི་ཅིག་འདུ་ཁང་དང་ཡང་ན་ཅིག་ཀ་བ་གདུང་མ་གི་སྟེང་དུ་སྤེལ་དགོས་པ། ས་རྡོ་རི་བྲག་གི་སྟེང་ལ་སྤེལ་དགོས་ཡ་དེ་ང་ཚོ་ཅིག་བསྟན་པ་སྤེལ་ཞེས་པ་དེ་དེ་མ་རེད། སྤེལ་གྱི་ཡོད་མ་རེད། བྱས་ཙང་དེ་བཤད་ཡོང་དུས་དེ་འདྲའི་མི་གི་ཚོར་སྣང་ལ་དེ་འདྲའི་འདུག་ལྷ་ཁང་ཅིག་བརྒྱབ་དེའི་མདུན་དེ་ན་རྡོ་རིང་ཅིག་བསླངས་ནས་ངའི་མིང་རྒྱབ་དགོས་ཀྱི་འདྲ། སྐུ་འདྲ་ཅིག་བཞེངས་དེ་ཡར་བཞེངས་ཚར་དུས་གོང་ལ་ངའི་མིང་དེ་བྲིས་ནས་དེ་ན་བཞག་དགོས་ཀྱི་འདྲ། དེ་འདྲའི་འདུག་སྟེ་དེ་ད་རྟེན་བཞེངས་པའི་ཕན་ཡོན་ཙམ་གྱིས་མ་གཏོགས་པའི་ད་དགེ་འདུན་གྱི་སྡེ་སྐྱོང་བ་དང་སངས་རྒྱས་ཀྱི་བསྟན་པ་ངོ་བོ་ལ་སྐྱོང་བ་ད་ས་འགྲོ་གི་མ་རེད། ང་ཚོའི་ནམ་རྒྱུན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་ཟེར། ཆོས་ཀྱི་འཁོར་ལོ་བསྐོར་ཟེར་དུས་བསྐོར་བ་དེ་གདུལ་བྱ་གཅིག་ནས་གཅིག་ཏུ་བརྒྱུད་དེ་བསྐོར་ཟེར། གདུལ་བྱ་གཅིག་ནས་གཅིག་ཏུ་བརྒྱུད་དེ་བསྐོར་ཟེར་དུས་བླ་མས་ཀྱིས་སློབ་མ་ལ་བསླབ། དེས་ཉམས་སུ་བླངས། དེས་ཀྱིས་དེའི་སློབ་མ་ལ་བསླབ། དེས་ཉམས་སུ་བླངས་ནས་ཉམས་རྟོགས་གོང་འཕེལ་དུ་སོང་རྒྱུ་ལ་གོ་བ་ཡིན་ཙང་ས་རྡོ་རྡོ་དང་ཁང་པ་དང་ལྷ་སྐུ་གི་ཐོག་ལ་སངས་རྒྱས་ཀྱི་བསྟན་པ་ཡོད་མ་རེད། རྗེས་མ་སངས་རྒྱས་དགོས་ན་ང་ཚོ་མི་དེ་སངས་རྒྱས་དགོས་ཡ་མ་རེད། ད་དེ་མང་པོ་བཤད་ན་འགྲིག་གི་མ་རེད་པ། འདྲ་བོ་རེད། ཨོ། དེ་འདྲ་བཤད་དུས་ངེས་པར་དུ་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་དགོས་ཀྱི་ཡོད་ན་ཐོས་པ་སློབ་གཉེར་གནས་དགོས་ཀྱི་རེད། ལུང་གི་བསྟན་པ་འཆད་ཉན་གྱི་སྒོ་ནས་འཛིན་སྐྱོང་བྱེད་དགོས་པ་ཅིག་དང་རྟོགས་པའི་བསྟན་པ་དེ་ཉམས་སུ་བླངས་ནས་འཛིན་སྐྱོང་བྱེད་དགོས་པ་ཅིག་རེད་མ་གཏོགས་དེ་ལས་གཞན་དུ་བསྟན་པ་འཛིན་ཚུལ་ཅིག་གཏན་ནས་མེད་པ་རེད། དེ་ཡིན་ཙང་སློབ་སྦྱོང་བྱེད་རྒྱུ་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། ག་འདྲ་རེད་ཟེར་ན། ཐོས་པས་ཆོས་རྣམས་ཤེས་པར་འགྱུར། ཐོས་པས་སྡིག་ལས་ལྡོག་པར་བྱེད། ཐོས་པས་དོན་མ་ཡིན་པ་སྤོང་། ཐོས་པས་མྱ་ངན་འདས་པ་ཐོབ་ཟེར་ལབ་དུས། སྡེ་སྣོད་གསུམ་ལ་ཐོས་པ་བྱས་པས་བསླབ་པ་གསུམ་ཉམས་ལེན་ལས་ཡོང་གི་རེད་གསུངས་ཡ་ཅིག་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། དེ་ལྡན་ཤེས་པ་མ་ཤེས་པ། སྒྲུབ་པར་བྱེད་པ་ཁོ་ན་ཡིན། འོ་དེ་འདྲ་བྱས་དེའི་སྐབས་སུ་ང་ཚོས་གི་དགོངས་པ་འགྲེལ་ན། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར། ཁོ་ན་ཟེར་ཡ་དེ་སངས་རྒྱས་ཀྱི་བསྟན་པ་འཛིན་ན། དེ་ནི་ལུང་གི་བསྟན་པ་བཤད་པ་དང་རྟོགས་པའི་བསྟན་པ་སྒོམ་སྒྲུབ་ཀྱི་ཁོ་ནི་དེ་ཁོ་ན་མ་གཏོགས་བསྟན་པ་འཛིན་ཚུལ་མེད་ཅེས་པའི་དོན་ལ་ཁོ་ན་ཞེས་པ་དེ་གཅོད་ཚིག་རེད། ཚིག་གསལ་པོ་བཞག་གཅོད་ཚིག་གསལ་པོ་བཞག་དེ་འདྲ་བཤད་ཡོང་དུས་སངས་རྒྱས་ཀྱི་བསྟན་པ་འཛིན་ཚུལ་དེ་རེད། འདི་ནི་གི་ང་ཚོ་དེང་སང་གི་དུས་ཚོད་ལ་ཡ་སློབ་གཉེར་གྱི་ཐོག་ལ་ཤུགས་མ་རྒྱག་ཡ་དེ། ད་སངས་རྒྱས་ཀྱི་བསྟན་པ་ཉམས་པའི་རྩ་བ་ངོ་མ་དེ་འདི་རེད། དཔེར་ན། དགོན་པ་འགའ་ཤས་ཀྱི་ནང་ལ། གྲྭ་པ་ག་ཚད་ཡོད་ན་ཡང་ཁོ་རང་ཉི་མ་རེ་རེ་གི་ཆོ་ག་དེ་འདོན་ནས། དོན་ལ་བསམ་བློ་ཅི་ཡང་མ་བཏང་བ་ཞིག་ནི་ད་སྐུ་འགྱེད་དེ་ལེན་ཇ་དེ་འཐུང་ནས་འགྲོ་རྒྱུ་དེ་རེད། ད་འགའ་ཞིག་གིས་དེང་སང་གི་དུས་ཚོད་ལ་ཡ་གྲྭ་ཆས་ལུས་ལ་གོན། དབྱར་རྩྭ་དགུན་འབུ་འདྲ་བཙོང་ག་འགྲོ། ཚོང་རྒྱག་ག་ལ་འགྲོ། དེ་ཚོའི་གི་རིགས་དེ་སྤྱིའི་ཆ་ནས་བཤད་ན་ང་ཡང་ཁོ་ཁ་བཟང་རྒྱུ་མེད་ངེས་ཅིག་རེད་ལ། དུས་རྒྱུན་དུ་ནི། ད་དེ་ལས་ད་དབྱར་རྩྭ་དགུན་འབུ་བཙོང་ག་འགྲོ་ན་གྲྭ་ཆས་དེ་ཕུད་ནས་འགྲོ་ཤོག་ཚོང་རྒྱག་ག་འགྲོ་ན་གྲྭ་ཆས་དེ་ཕུད་ནས་འགྲོ་ཤོག་ད་སངས་རྒྱས་ཀྱི་བསྟན་པ་ལ་གནོད་གི་མ་རེད། སོ་སོ་ལ་ཡང་གྱོང་ཁ་ཁེལ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཡིན་གཅིག་མིན་གཅིག་དགོན་པ་ཡོངས་སུ་རྫོགས་པ་རི་བོ་དགེ་ལྡན་པ་ཡིན་ཟེར་མཁན་ཅིག་ཡིན་ན་དེ་རེད་ལ། འདི་ཆོས་བརྒྱུད་ཀྱི་ཁྱད་པར་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་རྣམ་དཔྱོད་དང་ཤེས་རབ་ཀྱིས་འཛིན་དགོས་ཡ་ཅིག་རེད་མ་གཏོགས། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་རྨོངས་དད་ཀྱིས་འཛིན་ཐུབ་ཀྱི་ཅིག་མ་རེད། བསྟན་པ་འཛིན་ན་ཡིན་གཅིག་མིན་གཅིག་རྣམ་དཔྱོད་དང་ཤེས་རབ་ཀྱི་ཐོག་ནས་འཛིན་དགོས་ཀྱི་རེད་མ་གཏོགས། རྣམ་དཔྱོད་དང་ཤེས་རབ་ཀྱི་ཐོག་ནས་འཛིན་དགོས་པ་དེ་ཡང་ང་རང་ཚོ་ནམ་རྒྱུན་བོད་ལ་ཡ་དེ་འདྲ་གི་ལུགས་སྲོལ་ཡོད་རེད། རེད། འཇམ་ཕྱག་སྤྱན་གསུམ་ཟེར། རིགས་གསུམ་མགོན་པོ། འདི་བོད་ཀྱི་ནང་ནས་ཧ་ཅང་གི་ལྷ་རྩ་ཆེན་པོ། ཚང་མས་གི་ལྷ་ལ་བསྟེན་གི་འདུག་བ། འདི་གནད་འགག་རེད། ང་ཚོ་གི་བསམ་ཚུལ་བྱས་ན། འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་སྙིང་རྗེ་ཆེན་པོ་གི་ལྷ། རྗེ་བཙུན་འཇམ་པའི་དབྱངས་ཟེར་ཡ་དེ་ཤེས་རབ་ཀྱི་ལྷ། གསང་བདག་རྡོ་རྗེ་འཛིན་པ་ཟེར་ཡ་དེ། དཔལ་ཕྱག་ན་རྡོ་རྗེ་དེ་ནུས་པའི་ལྷ། རྣམ་དཔྱོད་ཀྱི་ཤེས་རབ་དགོས། དེའི་སྟེང་དུ་སྙིང་རྗེ་གི་ལྷག་བསམ་དགོས། ད་རུང་དེ་མ་ཚད་ནུས་པ་དགོས་ཟེར། ང་རང་ཚོ་བོད་དེ་ལ་དེ་འདྲ་གི་མི་རིགས་འདི་ལ་ཁྱད་ཆོས་ཡོད་པ་རེད། ཤེས་རབ་ཡོད་པ། སྙིང་རྗེ་ཡོད་པ། ནུས་པ་ཡོད་པ། ནུས་པ་ཡོད་པ། སྤྱན་དྲངས་ན་ཡང་མ་ལུས་སེམས་ཅན་ཀུན་གྱི་མགོན་བྱེད་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལྷ། དངོས་རྣམས་མ་ལུས་ཡང་དག་མཁྱེན་གྱུར་པ། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ་ཟེར་ཏེ། མཁྱེན་བརྩེ་ནུས་གསུམ་སྤྱན་དྲངས་ནས་ང་རང་ཚོ་མཁྱེན་བརྩེ་ནུས་གསུམ་ལ་ལྷ་བརྩི་གི་ཡོད་རེད། དེ་བྱེད་དུས་གོང་ལ་ང་རང་ཚོ་དགོས་ཡ་དེ་མཁྱེན་པ་དང་བརྩེ་བ་དང་ནུས་པ་གསུམ་ཀ་སྒྲུབ་དགོས་དུས། ད་དེའི་ནང་ནས་ཀྱང་ཤེས་རབ་དེ་ཧ་ཅང་གི་གལ་ཆེན་པོ་རེད། དེང་སང་འགའ་ཞིག་གིས་དེ་འདྲ་ཟེར། མདོ་ལ་སློབ་གཉེར་དགོས་རེད་ཟེར། སྔགས་ལ་སློབ་གཉེར་དགོས་མ་རེད་ཟེར། སྔགས་ད་མོས་པ་བྱས་ན་འགྲིག་གི་རེད་ཟེར། ཨོ་ལགས་སོ། ད་དེ་ཨ་ནི། ད་ལྟ་མང་པོ་གིས་ཀྱང་སྔགས་དང་རྫས་ཀྱི་ནུས་པ་བསམ་མི་ཁྱབ་པ་ཡིན་ཟེར། བསམ་གྱིས་མི་ཁྱབ་པ་ཡིན་ཟེར། དེ་འདྲ་བྱས་ནས་སྔགས་ལ་མོས་པ་ཡོད་ན་ཆོག་ཟེར། སློབ་གཉེར་སློབ་སྦྱོང་བྱེད་མི་དགོས། ཤེས་རབ་བསྟེན་མི་དགོས་ཟེར། ཟེར་ནས་དེ་འདྲའི་ཟེར་མཁན་མང་པོ་ཡོད་རེད། ཧ་ཅང་གི་ནོར་སོང་བ་རེད། འཇིགས་བྱེད་ཀྱི་རྒྱུད་རྟོག་བདུན་ལ་སོགས་པ་རྒྱུད་སྡེ་རྩ་ཆེན་པོ་མང་པོ་གི་ནང་ལ་སློབ་སྦྱོང་དགོས་ཟེར། རྗེ་རིན་པོ་ཆེ་གི་སྔགས་རིམ་ཆེན་མོའི་གི་ནང་ལ་དེ་ལ་ཆེད་དུ་བཀར་ནས་གསུངས་ཡོད་རེད། ཤེས་པ་ལ་གང་ཤེས་པ་དེ་ཐོས་དགོས་ཟེར། རེད། མ་ཐོས་པ་ལ་ཤེས་ཀྱི་མེད་ཟེར། གང་ཤེས་པ་དེ་ཉམས་སུ་ལེན་དགོས་ཟེར། གང་ཤེས་པ་དེ་བསམ་དགོས། བསམ་པ་དེ་ཉམས་སུ་ལེན་དགོས། ཉམས་སུ་ལེན་པ་ལ་བསམ་དགོས། བསམ་པ་ལ་ཤེས་དགོས། ཤེས་པ་ལ་ཐོས་དགོས། མ་ཐོས་པ་ལ་ཤེས་ཀྱི་མི་འདུག་རེད། ཉམས་སུ་ལེན་གྱི་ཡོད་མི་འདུག་རེད། དེ་ཡིན་པ་སོང་ཙང་ངེས་པར་དུ་སྔགས་ལ་ཡང་ཐོས་བསམ་སློབ་གཉེར་ཡ་མ་བྲལ་བ། ཡ་མ་བྲལ་བ་ཅིག་དགོས་ཀྱི་རེད་གསུངས་ཀྱི། རྗེ་རིན་པོ་ཆེ་གི་གནད་འགག་ཆེན་པོ་གསུང་ཡ་དེ་ད་རྒྱུ་མཚན་འདུག་བ། དེ་ངས་བསམ་བློ་ཅིག་བཏང་དགོས་ན། ངས་མ་ཤེས་ན་ག་རེ་བསམ་དགོས་རེད་ད། བསམ་རྒྱུ་མེད་པ། རེད་རེད། ད་དཔེར་ན་ཡང་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཁོང་ཚང་སྐུ་བཞུགས་པའི་དུས་དེ་ཡིན་ན་ངའི་བསྟན་པ་འདི་ལ་རིགས་མི་གཙོ་རུས་མི་གཙོ། སྒྲུབ་པ་གཙོ། དེ་སྐབས་དེ་ཡོང་ནས་སྐབས་དེ་ཡིན་ན་ཅིག་སྤྱི་ཚོགས་ཀྱི་གནས་ཚུལ་ལ་བརྟེན་ནས་ཁོང་ཚང་གིས་དེ་འདྲ་གསུངས། ད་ད་ལྟ་ང་ཚོ་བོད་ཀྱི་ནང་ཁུལ་ཡིན་ན་ད་རིགས་མི་གཙོ་རུས་མི་གཙོ་འཛུགས་སྐྲུན་མི་གཙོ་བསླབ་པ་གཙོ་ཟེར་དགོས་ཀྱི་རེད་པ། དེ་ཏན་ཏན་རེད། ད་ལྟ་རྗེ་རིན་པོ་ཆེ་ཁོང་གི་དེ་ཙམ་མཛད་པ་རྣམ་ཐར་གྱི་ནང་ནས་ང་ཚོ་ཡང་ཆེས་ཤིན་ཏུ་ནས་ཀྱང་ཧ་ལས་ས་ཅིག་ཡོད། འདི་ག་རེ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་ལ་ཁྱེད་ཀྱིས་ད་ལྟ་གསུངས་པ་ནང་བཞིན་སྐབས་དེ་དུས་རྒྱལ་པོའི་རིང་ལུགས། བྲམ་ཟེ་གི་རིང་ལུགས། རེད། ད་རིགས་རུས་ཀྱི་དབྱེ་བ་ཧ་ཅང་མཐོན་པོ་ཡོད་པའི་སྐབས་རེད། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ཀྱི་རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་གསུངས་ཡོང་དུས། རེད། ད་དཔེ་གནད་ཆེན་པོ་གཅིག་དེ་ད་དེ་སྐབས་ལ་སྟོན་བཞག་པ་རེད། རྗེ་རིན་པོ་ཆེ་གི་བསྟན་པ་གི་སྐབས་ལ་ཡང་དེ་མཚུངས་ཀྱི་གནད་ཅིག་ཡོད་རེད། རྗེ་རིན་པོ་ཆེ་གི་བསྟན་པ་དེ་རྗེས་སུ་རྗེ་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་བྱས་ནས། ང་རྗེས་འཇུག་ཡིན། ངས་བདག་པོ་རྒྱག་གི་ཡིན། ངའི་དགོན་པ་ཡིན་ཟེར་ཡོད་མ་རེད། རེད། སྲས་ཀྱི་ཐུ་བོ་དེ་ཚོ་ལ་མར་སྤྲད་བཞག་པ་རེད། སྲས་ཀྱི་ཐུ་བོ་དེ་ཚོས་ཡང་མཁས་གྲུབ་རྗེ་གི་ཡང་སྲིད་ཀྱི་ངས་བདག་པོ་རྒྱག་གི་ཡིན། རྒྱལ་ཚབ་རྗེ་གི་ཡང་སྲིད་ཀྱི་ངས་བདག་པོ་རྒྱག་གི་ཡིན་ཟེར་ནས་ཡང་སྲིད་ལ་རྩོད་ལེན་ཡོད་མ་རེད། ཡོད་མ་རེད། ག་རེ་བྱས་པ་རེད་ཟེར་ན། སྐབས་དེ་དུས་གོང་ལ་རི་བོ་དགེ་ལྡན་པའི་ནང་ལ་མཁས་གྲུབ་དང་རྒྱལ་ཚབ་གཉིས་ཀྱི་རྗེས་ལ་ཨ་ནི་བསྟན་པ་འཛིན་མཁན་དེ་དཔེ་དགའ་ལྡན་གསེར་ཁྲི། དགའ་ལྡན་གསེར་ཁྲི་ལ་ཕེབས་མཁན་དེ་སྒྲུབ་པ་ཉམས་ལེན་ཁོ་ན་བྱས། བསླབ་པ་སློབ་གཉེར་ཁོ་ན་བྱས་ནས་ང་ཚོའི་འཇིག་རྟེན་གྱི་ཁ་དཔེ་གི་ནང་ལ། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་གསེར་ཁྲི་བདག་པོ་མེད་ཟེར་གྱི་དེ་ད་དེ་ནི། བོད་ཀྱི་ནང་ལོགས་ལ་དེ་དུས་ད་རྒྱ་བོད་ཀྱི་ལམ་ལུགས་དེ་དེ་ཚོ་ཡོད་པའི་སྐབས་དེ་ལ། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྗེས་འཇུག་དེ་ཚོའི་གི་ནང་ནས་ཕན་ཚུན་རྩོད་གླེང་གང་ཡང་མེད་པ། སློབ་གཉེར་ཁོ་ན་བཟང་ཤོས་ཐམས་ཅད་འགྲོ་དེ་ཆོག་པ་གི་ད་དགའ་ལྡན་གསེར་ཁྲི་ལ་ཡང་རིམ་པ་བཞིན་དུ་འགྲོ་ཡ་ད་ལྟ་བར་དུ་ལམ་སྲོལ་ཡོད་པ་དེ། རེད། ད་ཐུན་མོང་མ་ཡིན་པའི་སྤྱི་ཚོགས་ཀྱི་གནས་སྟངས་འགྱུར་བ་མ་འདྲ་བ་ཅིག་འདྲ་མཉམ་གྱི་གནས་སྟངས་འདྲ་བ་མ་འདྲ་བ་ཅིག་རེད་བསམ། ད་དེ་འདྲ་ཅིག་ཡོད། ད་དེ་ན་འདི་ཡང་དུས་ཚོད་ཀྱི་དབང་གིས་ངེད་གཉིས་ལ་ཅིག་དུས་ཚོད་རིང་པོ་ཅིག་མེད་གི། དེ་ན་ད་ཕལ་ཆེར་ཡང་ལེ་ཚན་འདི་མཇུག་རྫོགས་ཡོང་གོ་གི། དེ་ན་མཇུག་མཐར་ངས་ཁྱེད་རང་གིས་ད་འདི་འདྲའི་ཅིག་གསུང་རྩ་ཆེན་པོ་ཞིག་གསུང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། ཡ་ཡ། ཐུགས་རྗེ་ཆེ། རེད། བརྩེ་ལྡན་གྱི་ལྟ་མཁན་གྲོགས་པོ་རྣམ་པ། དེ་ན་དུས་ཚོད་ཀྱི་དབང་གིས་དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ། ད་བདེ་མོ་བྱོས།